རེད་རེད་རེད། ཆོག་རེད། ཕ་ས་གངས་ཅན་ཁ་བའི་ཡུལ་འདི་ན། ནམ་ཡང་གཟིམ་མེད་མཛད་རྒྱུའི་སྙིང་སྟོབས་ཤིག་མཛད་རྒྱུ་སེམས་ཀྱིས་བཅངས་ན། བུ་ཆུང་ངས་པཎ་ཆེན་བླ་མ་ཁྱེད་ཉིད་དྲན་གི་ཡོད། མཛད་རྒྱུ་སེམས་ཀྱིས་བཅངས་ན། བུ་ཆུང་ངས་པཎ་ཆེན་བླ་མ་ཁྱེད་ཉིད་དྲན་གི་ཡོད། ཨོ་ཡ། རྒན་ཡང་བསྐྱར་ཟེར་དུ་འདུག་ཅིག་ཡང་བསྐྱར་ཡིན་ན་སྐད་དེ་ཆེ་ཙམ་བྱེད་ད། ཡོང་། ད་ཡང་ཀི་ལི་ཟིན་ཚབ་བཏང་དེ་ལ་མོ་ཨ་ཟི་མི་དྲན་གི་ད། ད་ངས་འདི་ནས་ཅི་ནས་བཏང་རེད། མི་དྲན་པ། བོད་པ་ཚོ་ཡ། མཐུན་སྒྲིལ་ཆེ་ཡ། མཐུན་སྒྲིལ་ཆེ་ཡ། ཨ་ཕའི་གདོང་གི་སྐྱོ་བ་བསམ་ན་ཡེ། ང་ཚོ་ནི་ཕ་མ་གཅིག་གི་མིང་སྲིང་ཡིན་ཡ། མི་རིགས་དག་གི་ཡག་པ་བཟོ་བ་མ། ཡ། དེ་ནས་ཁོང་དེ་ཙམ་བྱས་མ་རེད་ལེ་རྒན། བཀའ་དྲིན་ཆེ་ཨ། ཡ། ཁོང་འདི་ལ་དྭགས་ཀྱི་སྤྲད་རྒན། ཨོ་ཡ་རྒན། སྐུ་ཚེ་རིང་། ད་ཡང་བསྐྱར་ཨོ་ད་རྒན། ད་སོང་ཚར་ཏེ། ད་ཡང་བསྐྱར་ཉན་ཉན་ཟེར་ཏེ་ཁོང་རྣམ་པ་ཚོ། ཡ་ད་ངས་འདི་ནས་བྱས་ཏེ་ཡ་ཁོང་སོང་ཡོད་རྒན། ཡ། སུ་ལ་འདྲི་དགོས་ད་ཟེར་ན། ཡ་ཁོང་ཡིན། མི། འདྲ་མེད་པས། ཨོ། དཔེ་བཤད་ན་ཚེམ་བུ་དང་འདྲ་བྱས་ད་རང་གོན་རྒྱུ་ཕྱུ་པ་སུ་འདྲ་མེད་པས། ལགས་སོ། ཨོ་འདྲ་དང་འདྲ་སོང་ཉིན། ཨོ། དེ་འདྲའི་སྐོར་ནས་ཐ་སྙད་ཅིག་གསུངས་ན་འགྲིག་གི་རེད་བ། ད་ཡག་པོ་བཤད་ཤེས་ཨ། ག་འདྲ་ཤེས་ན་ཤེས་ན་ག་རེ་ཤེས་འདུག་ན་གསུངས་ད་ཅིག་གལ་ཡོད་མ་རེད། ག་རེ་དྲན་གི་འདུག་ན། མ་དྲན་ཡང་དེ་གཡུག་བཞག་རེད། ཡ་ཡ། དྲན་ཡང་དེ་ཅིག་གསུངས་ད། ད་དྲན་ཟེར་ན་ད་ང་རང་ཚོ་གི་དཔེ་ཆ་བཞག་ན་མི་རིགས་ཀྱི་སོ་སོའི་ལག་ཤེས་དེ་ད་སོ་སོ་རང་གིས་འདྲ་བདག་པོ་རྒྱབ་བྱས་ནས་ད་འབད་བརྩོན་བྱས་ན་ཡག་པོ་ཡོད་རེད། ལགས་སོ། གང་ག་ལོ། ད་ག་རེ་ཟེར་ན་ང་ར་ཆ་བཞག་ར་ནི་ར་ང་ར་ཙམ་མ་ཟད་ད་སོ་སོ་ལས་ཀ་ལས་མཁན་མི་70་ལྷག་ཞིག་ཡོད། ལགས་སོ། འདྲ་ཡིན་དུས་ཙམ་པ་ལ་ཡ་གང་ག་ལོ་ད་སྤུ་གུ་ཨོམ་གི་ཞིག་དེ་འདྲ་རྐྱང་རྐྱང་རེད། དེའི་ནང་ཁུལ་ནས་ང་ཚོ་ད་ལྟ་སོ་སོའི་མི་རིགས་ཀྱི་ལག་ཤེས་དེ་གང་ཚོ་སྦྱངས་ན་ཡག་རེད་ཡག་རེད་འགྲོ་ཡ་ད་དངོས་གནས་ཤེས་ཡ་དེ་འདྲ་ཆོག་ཏུ་འདུག་ནས་ལས་མང་ཆེ་ཅིག་གིས་ད་འདུག་བསྡད་བསྡད་འདུག་བ་རེད་བ། འདྲ་མ་རེད་པ་བྱས་བྱས་གང་ག་བེད་སྤྱོད་བྱས་ཏེ་རྒྱུན་ཞབས་བྱས་ཤག་ལགས་སོ་ལགས་སོ། དེ་ནས་ཐ་སྙད་སྐོར་ནས་གསུང་ཡ་མེད་ལེ་ལ། གཞན་དག་ཤོད་ཤོད། གཞན་དག་ཤོད་ནས། མ་ཟད། ཆེ་བྲིས་མི་འདུག་ཁྱེད་དེ་ས་ལེ་འདི་ད་འདི་ཚོ་ག་རེ་ཟེར་ད་གོས་སྐོར་ནས་ས་ལེ་གནང་མཁན་རེད་འདུག་བ། རེད་རེད། གྱོན་ཆས་སྐོར་འདི་ཚོ་སྐོར་ནས་ཐ་སྙད་ཡོད་རེད་བ། ཡོད་རེད། ཨོ་དེ་ཅིག་གསུང་རོགས་གནང་། གལ་ཡོད་མ་རེད། ག་རེ་དྲན་གི་འདུག་ན་ཅིག་གསུང་རོགས། ད་བཤད་ཤེས་མི་འདུག་དྲ་བ། དངོས་གནས། དངོས་གནས་བཤད། ཡ་ཡ་དེ་སྐུ་ཚེ་རིང་རྗེས་མ་མཇལ་ཡོང་། ཨོ་ཡ། ཨོ་ཡ། ཡ། ཡ་རྒན་འདི་ལ་ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཁ་གངས་ལྗོངས་ནས་རེད་ལ། ཨོ་ལེ། ངས་སྐད་ཆ་ཞེ་དྲག་བཤད་ཤེས་གི་མེད་ལ། དངོས་གནས། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་ལ། ཡོད། ལགས་སོ་ལགས་སོ། དེ་ང་ཚོ་འདི་ནས་དྲི་བ་གཅིག་དྲིས་ན་འགྲིག་གི་རེད་བ། ཡ་ཡ་ལགས་སོ་ལགས་སོ། ཨོ་ཡ། བོད་ཀྱི་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། ཨོ། ཁལ་གྱི་ཐོག་མ། ཁལ་གྱི་ཐོག་མ། ཡུམ་བུ་ལྷ་མོ་རེད་ཨ། ཨོ་ལེ། ཨོ། དེ་ནས་གྲོང་གི་ཐོག་མ། གྲོང་ཚོ་ཐོག་མ། གྲོང་ཚོ་ཐོག་མ་ག་རེ་ཟེར་གི་རེད་ད། ཡར་ཀླུང་ཧོ། ཡར་ཀླུང་ཁྱེད། ཡར་ཀླུང་རེད། ངོ་ལ་ཅི་འདུག་ཡ་ཡ། ཞིང་ལ་སྔ་བ། ཞིང་ལ་སྔ་བ་བཟོ་དང་ཞིང་རེད། བཟོ་དང་ཞིང་། བཟོ་དང་ཞིང་། ལགས་སོ་ལགས་སོ། དེ་ནས། ཡ་ཡ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། གཉའ་ཁྲི། བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ། མགར་སྟོང་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ་མགར་སྟོང་བཙན་སུས་ཟེར། མ་རེད་འདི་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། ཨོ་ལེ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཅིང་གོ། ཆོས་རྒྱལ་མེས་དབོན་རྣམ་གསུམ། ཨོ། ཁུ་དབོན་རྣམ་གསུམ་རེད་ན། ཁུ་དབོན་རྣམ་གསུམ། སོ་སི་རེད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 ། ཁུ་དབོན་རྣམ་གསུམ་རེད་བ་ལ། ལགས་སོ་ལགས་སོ། ཆོས་རྒྱལ་མེས་དབོན་རྣམ་གསུམ་འདི་རེད་བ་ལ། མཁན་ཆེན་པོ་ཏོ་ས། མཁན་ཆེན་པོ་ཏོ་ས་དང་། མ་རེད། སྲོང་བཙན་སྒམ་པོ་གཅིག་དེ་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་རེད། མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། སོ་རེད་བ། ཡ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་མཁན་པོ། མཁན་པོ་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨོ་ཡ། མཁན་སློབ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་རེད། མཁན་ཆེན་པོ་ཏི་ཙི་དང་། ཨོ་ཡ། མཁན་སློབ་ཆོས་གསུམ་ཅིའི་སྲས་དེ་འདྲ་ཅིག་ཐོགས་པ་རེད། དེ་ནི་སྲོང་བཙན། ཁྲི་སྲོང་ལྡེ་བཙན་གྱིས་འདི་ཆོས་ཁྲི་བཞེངས་པའི་སྐབས་སུ་དེ་ནས་མཁན་པོ་ཞི་བ་འཚོ་ཡར་གདན་འདྲེན་ཡིན་འདྲ་འདུག་ཁྲི་བཞེངས་འདུག་སྐབས་སུ། ཁྲི་བཞེངས་མཁན་སློབ་ཆོས་གསུམ་སློབ་དཔོན་པདྨ་འབྱུང་གནས་ཨོ་རྒྱན་ཡུལ་ནས་གདན་དྲངས་ནི་རེད། ཨོ་རྒྱན་ཡུལ་ནས། ཨོ་རྒྱན་ཡུལ་ག་ནས་རེད། ཨོ་རྒྱན་ཡུལ་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནི་རེད། མ་ཟད་ཨོ་རྒྱན་ཡུལ་ཟེར་ན་ག་ནས་རེད་ས་ཆ། ས་ཆ་དེ་ཨོ་རྒྱན་ཡུལ་རེད། ས་ཆ་ཨོ་རྒྱན་ཡུལ། དེ་རྒྱལ་ཁབ་ག་རེ་ཁོངས་སུ་གཏོགས་པ་རེད། རྒྱལ་ཁབ་རྒྱ་གར་གི་ཁོངས་སུ་གཏོགས་ནི་རེད། རྒྱ་གར། རྒྱ་གར་ཨེ། ལགས་སོ་ལགས་སོ། ཨོ་ཡ། དེ་འདྲ་ཨེ་རེད། རྒན་ཁོང་ཡིན་ཨེ་རེད། ཁོང་ཡིན་ཡ་ཨེ་རེད། ཡ་ཨེ་རེད་ལ། ཡ་ཁོང་ཡིན་ཨེ་རེད། ཤེས་མཁན་ཨེ་ཡོད། ཡ་ཁོང་ཡིན། ཨ་ལ། འབྲུག་ཡུལ། ལགས་སོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་ཡག་པོ་དངོས་གནས་ཡག་པོ་ཤེས་ཀྱི་འདུག་དཔེ་ཡག་པོ་འདུག་དེ་ནས་རྒན་གྱིས་ག་རེ་གནང་གི་ཡིན། ལས་ཀ་ག་རེ་ལས་ནི། ལས་ཀ་དགེ་རྒན་རེད། ད་ཅིག་བྱེད་གི་ཡོད་གི། ལས་ཀ་དགེ་རྒན་རེད། དགེ་ལས་ཀ། དགེ་ལས་ཀ་ཅི་ལས། དགེ་རྒན། དགེ་རྒན། ཨོ། དེ་བྱེད་གི་ཡོད་གི། དགེ་རྒན། དེ་མང་པོ་ཟིག་བྱས་སོང་། ཨོ་ལགས་སོ་ལགས་སོ། མང་པོ་བྱས་སོང་ར། ཡ་ཡ་ཡ། ད་ཁོང་དངོས་གནས་དྲང་གནས་དཔེ་ཡག་པོ་ཤེས་ད། སྒྱུ་རྩལ་ཡོད་རེད་པ་ཁྱེད། ཡ་ཡ་ཡ། ཁོང་དཔེ་ཡག་པོ་ད་རེད་ཡ། ལག་རྟགས་ཅིག་སྤྲོད་ཁྱོད་ད། ཡ་རྒན། ཨོ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་འདི་ནི་ཕེབས་ཀྱོ་རྒན་རྣམ་གཉིས་འདི་ན། ཨོ་ཡ། ཨོ་ཡ། ཤིང་གི་ཧོ་ཟེར་ད་ཁོང་གཉིས་དེ་ཁོང་གཉིས་ལ་ཡང་བསྟོད་པ་རང་རྒྱག་དེ་འདུག་ཐད་གཏོང་ནང་ལོགས་ནས། ཡ། ཁྱེད་གཉིས་དང་པོ་འདི་ན་གླུ་ཡག་པོ་ཅིག་བླངས་ན་རེ་མི་རེ་གླུ་རེ་ལེན་རོགས་བྱེད་ཨ། ཨོ་ཡ། གླུ་ལེན་ཤེས་ཀྱི་རེད་པ་ཁོང་གཉིས། བདག་ཨོ་དེ་ཤེས། ཨོ་ཡ། ཐད་ཀར་བླངས་ད་ད་རེད། ཡ། འདི་སུ་ཡིན། འདི་ངས་བཟང་ཡ། ཡ། ཨོ་ཡ། ཨོ་ཡ། ང་གཉིས་ལྷ་ན་ལོང་ན་ཆོག་ལྷ་ན་ལེན་ད་ཁར་ཁར་ལེན། དང་པོ་ཁར་ཁར་ལེན། དེ་ནས་ལྷ་ན་ལེན། མཉམ་པོ་ཨོ་ལེ། མ་ཆེ་བུ་མོ་སྐག་ཟིག་མ་བྱ་འདྲ། མ་བྱ་འདྲ། བུ་མོ་སྐད་ངག་ཡག་མོ་རེད། འུ་ཆུང་འཁོར་ས་རེད། མ་ཆེ་བུ་མོ་སྐག་ཟིག་མ་བྱ་འདྲ། ཟེར་སོང་ར། ཡ་ད་ཁོང་ཡིན། རེ་བ་ལོངས། ཨོ་ཡ། དེ་གཉིས། གསུམ། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་བྱང་ཆུབ་དཔོན་པོ་མ་སྟེར། དབང་ཕྱུག་དཔོན་པོ་རྫོང་བ་ཐང་གཅིག་རེད་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེད་རེད། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་ཕྱུག་པོ་བུ་ལ་མ་སྟེར། ཕྱུག་པོ་བུ་ཡི་རྫོང་བ་ཐང་གཅིག་རེད་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེད་རེད། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་འབྲི་དང་མཛོ་མོ་མ་བརྗེ། འབྲི་དང་མཛོ་མོ་མ་བརྗེ་ལོ་གཅིག་རེད་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེད་རེད། བུ་མོ་སྒྲོལ་མའི་སྐྱིད་སྡུག་ཚེ་གཅིག་རེད་རེད། བཀའ་དྲིན་ཆེ། ཨོ། ད་དཔེ་སྙན་པོ་བླངས་སོང་ཨ། ཁོང་གཉིས་ད་དུང་མུ་མཐུད་ནས་དྲི་བ་འདྲི་དང་ཨ་ནི་བྲོ་འཁྲབ། ཁྱེད་རྣམ་པ་ཚོ་འདི་ན་ཅིག་ཞབས་བྲོ་རྒྱག་དགོས་ཟེར་མཁན་ཚོས་ཡང་ཡི་གེ་རྒྱག་ཤོག་ག་འདྲ་བྱེད། ཁྱེད་རྣམ་པ་ཚོ་ག་འདྲ་བྱེད་ཟེར་ན་ཅིག་འདི་ན་ཡི་གེ་ཅིག་རྒྱག་ཤོག་མི་མང་པོ་རེ་བ་ག་འདྲ་བྱེད་གི་འདུག་ངེད་ཚོ་ཅིག་ལྟ། བྲོ་འཁྲབ་ན་དགྲ་རྒྱུ་ཡོད་གོ། ཨོ་ཡ། ཡ་དེ་ནས་ཁོང་གཉིས་ཞབས་བྲོ་ཅིག་རྒྱག་དགོས་ཟེར་གི་ད་ཁོང་གཉིས་ཀྱིས། ཡ། དངོས་གནས། ཡ། ཨོ་ཡ་ཟེར་ད། རེད་རེད་རེད། ཨོ་ཡ། ཡ། འདི་ནས་ཁོང་སྤྲོད་ཁྱོད་དང་འདྲ་དེ་ཡོད་རེད། སྒོ་ཕྱེ་ཡོད། ཡ། ཐད་ཀར་སྒོ་ཟེར་འདྲི་དེ་ཡོད་ར། ཁྱོད་ཁ་པར་ཡོད། ཁྱོད་ཁ་པར། མ་རེད་ཁོ། ཁོང་གཉིས་ཁ་པར་གང་དེ་བྱས་ན་འགྲིག་ར། ཨོ་བ་ནི་མ་རེད། ཨོ་འདི་ན་ཡ། 户外娱乐直播 ཟེར་ཨོ་ལེ། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཨ་ནི། འདི་ན་ཚོགས་པ་མང་པོ་འདུག་བ། ཚོགས་པ་འདི་ཚོ་ནང་ཡར་འཛུལ་ཤོག་དང་། ངས་ཐ་སྙད་དེ་འདྲའི་གི་ད་དྲ་ཚིགས་གཅིག་བསྐོར་ཡོང་གི་ཡིན། ཤེས་རིག་ཅིག་བསྐོར་ཡོང་གི་ཡིན། ཚང་མ་འདི་ན་ཚོགས་པ་མང་པོ་འདུག་བ། ཚོགས་པ་འདི་ན་ད་ཉུང་བ་འདི་ན་མི་མང་པོ་འཛུལ་ཆོག་གི་འདུག་བ། འདི་ཚོ་ཚང་མ་ནང་ལོགས་ལ་ཡ་དེ་འདྲ་ཅིག་དམར་པོ་དེ་དམར་ཐིག་ཅིག་སླེབས་དང་དེ་ནས་འདྲ་དེ་ཡོད་རེད། འདི་འདྲ་ཅིག་དམར་ཐིག་འོ་ལེ། དེ་འདྲ་ཅིག་ཅིག་སླེབས། ཚང་མ་དེ་ཡར་ནང་ལོགས་ལ་ཅིག་འཛུལ་ཤོག་དང་ང་ཚོ་ལས་སླ་བོ་རེད་བ། ཚོགས་པ་ནང་ལོགས་འཛུལ་མི་ཉན་འདུག་ན་མར་ཚང་མ་དེ་ཚོགས་པ་ནང་ལོགས་ལ་ཅིག་འཛུལ་ཤོག་དང་། ངས་དོ་དགོང་ཅིག་བསྐོར་ཡོང་རེད། ཐ་སྙད་དེ་འདྲ་གི་ཤེས་རིག་ཅིག་བསྐོར་ཡོང་གི་ཡིན། འོ་ལེ། ད་ཁྱེད་གཉིས་གྲ་སྒྲིག་ཚར་སོང་ར། ཨོ་ཡ། ད་ཁོང་གཉིས་ཀྱིས་གཤམ་ནས་བྲོ་ཞིག་འཁྲབ་ཡོང་གི་ཡིན་ཟེར་ད་ཡ། ཨོ་ཡ་ཡ་ཡ། ད་འགྲིག་སོང་། ཨ་ནི། ཨེ་འདྲ་བའི་གི་ང་སྔོན་མ་འདྲ་བའི་གི་ན། དེ་ནས་ཡུལ་ཤུལ་ནང་ཆེན་རྫོང་ནས་ཨང་དང་པོ་རྩེ་ལེན་མྱོང་། དེ་སྤྱིར་བཏང་ང་ཨང་རིག་གནས་རེད་དེ་ཚ་ཅི་ས་ཆེ་དེ་ནི། ག་ས་ཅི་དེ་ནི་ཆེ་ཆེ་ས་ཅི་ཞིང་ཚ་ལེ་རེད་ར། དེ་ནས་ཨང་གླུ་དབྱངས་ལ་ཕར་རྩི་དེ་འདྲ་རེད་ཟེར་ཏེ་ཁྱིམ་གཞུང་ད་དེ་འདྲ་ཆེ་བ་མ་རེད། ལགས་སོ་ལགས་སོ། ཨོ་ཡ། གླུ་དབྱངས་ཀྱི་དེ་ཁྱིམ་གཞུང་མེད་ཚེ་དེ་དེ་ཨང་གླུ་དབྱངས་ཀྱི་བསམ་བློ་མ་རག་སོང་ནི་རེད། ལགས་སོ་ལགས་སོ། ཨོ་ཡ། དེ་འདྲ་ཅན། རེད་རེད། ད་སྤྱི་ཚོགས་ཁ་ལ་འགྲོ་འཆམ་འཆམ་རེད་ད། ཚོང་ལས་འདྲ་པོ་ད་འགྲོ་འདུག་མེད་དེ་འདྲ་ཅན། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཡང་བསྐྱར་རྒན་ཁོང་གི་ཅིག་བཏང་ཤོག་རེད། ཨོ་རེད། ཁོང་ད་ཡང་ངས་ཅིག་བཞག་ཡོང་གི་མ་ཁེ། ང་ཚོ་ཡང་ཕན་ཐོགས་ན་ཅིག་དེ་ཅིག་ད་སྤྱིར་བཏང་ང་རེད་ན་ཚོང་ལས་འདྲ་དྲ་ཐོག་རྒྱག་དྲ་ཐོག་ཆ་རྒྱག་མ་ཡོང་སྤྱིར་བཏང་ཚོང་ལས་རྒྱག་འགྲོ་འདུག་དེ་འདྲ་ཅན། དེ་ནས་ཡང་ད་ཡང་ཁྱེད་རྣམ་པ་ཚོ་ཡར་སྟབས་ལེན། ཡ་དེ་ནས་རྒན་ཁོང་གླུ་ཅིག་བླངས་ཤོག་རེད། ཨོ་ཡ། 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 བཏང་ཤོག་གནད་འགག་ཡོང་། གླུ་རྫ་ནི། བཀྲ་ཤིས་པའི་གནས་མཆོག་བདུད་རྩི་གེ་སར་ཡང་འགྲོ་ལ་ཡེ། བདུད་རྩི་ལ་མཆོད་པའི་གནས་མཆོག་བསོད་ནམས་ཡང་འགྲོ་ལ་ཡེ། རིན་མཐུན་ལ་བཀྲ་འགྲོ་ལ་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་ཡོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་ཡི། བཀྲ་ཤིས་པའི་གནས་མཆོག་བདུད་རྩི་གེ་སར་ཡང་འགྲོ་ལ་ཡེ། བདུད་རྩི་ལ་མཆོད་པའི་གནས་མཆོག་བསོད་ནམས་ཡང་འགྲོ་ལ་ཡེ། ང་ཚོ་ལ་མཉམ་དུ་ལ་འཛོམས་པའི་བཀྲ་ཤིས་བདེ་ལེགས་ཞུ་ཡོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་ཡི། ཨ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་ཡི། ཡ་བཀྲ་ཤིས་བདེ་ལེགས། ད་ལ་ཤི་ཡག་པོ་འདོན་གྱི་མི་ད་ཅོ། ཙི་ཏེ། ཁྱེད་ཚོ་ད་ཁོ་ཡི་ཡང་འདྲི་འདོན་རེད་ལེ། མེད་ད་ཨང་ཁྱེད་ཁ་བ་བཟོ་གི་མིན་ད་ཁྱེད་རང་ཡིན་གོ་ཁྱེད་ཁ་ཆེ་ཙི་སི་རྐང་སུ་ད་སི་མིན་རེད་ད་ཡག་པོ་མ་འདྲ་གོ་མི་ད་དངོས་གནས་དྲང་གནས། ཁ་ཆེ་རྐང་མི་ད་དེ་ད་ཁ་ཆེ་རྐང་ན་དེ་འདྲ་རྐང་དུ་དགོས་ས་རེད་པ། ཡ་ད་དུང་གླུ་ཁ་ཤས་ཅིག་བཏང་དང་གི་དཔེ་སྙན་པོ་འདུག་ཁོང་ཡིན་ན་སྤྱིར་བཏང་དེ། སྔོན་མ་དེ་འདྲ་གླུ་ཡི་དེ་འདྲ་གི་ཁོར་ཡུག་ཡོད་མ་རེད་བ། ཡོད་མ་རེད་དེ་ཡང་དེ་འདྲ་ས་ག་ཐོབ་མྱོང་ཡོད་ཟེར་གི་རེད་བ། ཨང་དང་པོ་དང་པོ་དེ་འདྲ་ཐོབ་ཟེར་ནས་དངོས་གནས་སྐད་གྲགས་རེད། ཨོ་ཡ། མ་དེ་ནས་ད་དུང་བཏང་ན་ཅིག་ཡང་སྟབས་བདེ་བོ་འདུག་ན་ང་ཚོ་རེ་བ་ཆེན་པོ་རེད་བ། ཨོ་ལེ། ད་ཡིད་གཏོང་ས་དང་རེ་བ་དང་ཆེ་རྒྱག་དགོས་མ་དེ་ད་ཡིད་མ་གཏོང་རྙོག་རེད་ཟེར་དུས་ཡིད་ཐམས་ཅད་རྗེས་སུ་འདི་ད་ང་རེད། རེད་རེད། དངོས་གནས་དྲང་གནས། ཨོ་ཡ། དམ་ས་ང་རེད་ན་ད་སྤྱིར་བཏང་ཁྱེད་ཀྱིས་ང་ལ་རེ་བ་དེ་འདྲ་ཞུ་དགོས་ཡ་མ་རེད། ང་རེད་ན་ད་ཁྱེད་རང་གི་ད་ཡང་ད་དེ་ཐད་གཏོང་གི་མདུན་ལ་དེ་འདྲ་ཡོང་རྒྱུ་དང་འོ་རང་ཉིད་ལ་ཆ་མཚོན་ན་ཁྱེད་གོ་སྐབས་བཟང་པོ་ཅན་ཡིན་དྲན་གོ་དངོས་གནས་དྲང་གནས། དེ་གལ་ཡོད་མ་ང་ཚོ་ཚང་མ་འོ་ལེ། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་ཕེབས་དགོས། དེ་ནང་ལོགས་ཡོད་མཁན་ཚོ་ཡང་ཁོང་ལ་དོ་ཁུར་བཟོས་དེ་འདྲ་བྱེད་སྟངས་དཔེ་ཡག་པོ་འདུག་བ། ཡ་ཨ་ནི་སྐད་ཡག་པོ་འདུག་བ་གཙོ་ཆེ། དེ་ཚོང་ལས་ལས་ཀ་དེ་འདྲ་ལས་གི་ཡོད་ཟེར། དེ་ཚོང་ལས་ཟེར་ཡ་དེ་དངོས་གནས་རྩེ་གྲ་རེད་བ། ཡ་གི། ད་ཡིག་ཚད་དེ་གི་ད་དྲ་མིག་ལ་ཅི་དྲན་དང་ད་རྗེས་ཚར། ཡིག་ཚད་གཙང་ཆོག་གི་རེད་བ་གི། ཡིག་སུ་ཡིན་རེད་འདུག་ད། ཁོང་རྣམ་པ་ཚོས་བྲིས་རེད། མདའ་ཡང་ནང་གི་ཞིང་མི་རྣམ་པ་ལ། ཁོང་རྣམ་པ་ཚོས་གླུ་ག་འདྲ་ལེན་ཟེར། གླུ་ག་འདྲ་ལེན་ཟེར། འདི་ན་ཡི་གེ་ཅིག་རྒྱབ་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་ལས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ད་ཡར་དམར་ལ་གདོང་། གླུ་བ་ག་འདྲ་ལ། གླུ་བ་གཞས་པ་ཟེར་ཅི་ཆེ་ཡོད་མ་རེད་ད། སོང་ཙང་ང་ད་བཙོང་ནས་ལོག་ལ་ཅིག་ ད་ང་འདྲ་གླུ་ང་ད་འདྲ་འོ་ལ་ཅིག་གྲ་མ་ལྐོག་འགྲོ་མི་ཤེས་ང་། འོ་འདི་ཡིན་འདྲ་རེད་མི་ཚེ་གླུ་ང་ད་ལ་ཤེས་ཡག་པོ་ལྐོག་མི་ཤེས། ཨོ་ཡ། དེ་ནས་བ་ས་ཨ་ད། ང་ཚོ་དེ་ཨ། གར་གྱི་ གླུ། གླུ་བ་བ་ས་ད། ཨོ་ཡ། དེ་གླུ་ཚིག་དེ་ད་ཡག་པོ་བྲིས་སོང་། ཨོ་ཡ། སྐད་ཡག་པོ་ཡོད་ད་མོ་ཁ་ཅིག་ཕུལ་ས། ཨོ་ཡ་གི། ད་སུ་ལ་འདོང་བ་ཞིག་ཁྱད་པར་ཡོད་ས་མི་ད་ཁྱོད་ཁྱེད་ག་རེ་བཏང་ན་ཕལ་ཆེར་དེ་ཡིན་ས་རེད། ཉ་དེ། ད་དཔལ་ཡུལ་བཀྲ་ཤིས་ཀྱི་ཡིན་ཅེ་ཨ་རོགས་ཁམས་པ་ཚང་འདོང་རེད། རེད་ལ་རེད། ཨ་རོགས་ལ་ཁམས་པ་ཕ་ཡུལ་ཞིང་ཁམས་འདྲ། ཞིང་ཁམས་འབྲུ་ཡི་བང་མཛོད་ཨེ་མ་ཡ་ཁྱེད་སོ་ཡ་རི་ལོ། སྐྱིད་པ་ཀླུ་ཡི་རྒྱལ་པོ། བུ་མོ་སྤྲོ་ཡི་ལྷ་མོ་ན་ལ་ཆུང་སེ་རོ། མཛེས་པོ་ཁམས་པའི་ཕོ་གསར་ན་ལ་ཆུང་སེ་རོ། ཨ་རོགས་ལ་ཁམས་པ་ཕ་ཡུལ་ཞིང་ཁམས་འདྲ། ཞིང་ཁམས་འབྲུ་ཡི་བང་མཛོད་ཨེ་མ་ཡ་ཁྱེད་སོ་ཡ་རི་ལོ། ད་གླུ་ཚིག་ལ་ཅི་ཡག་པོ་ཤེས་མ་རེད། དགོངས་དག་ལགས་སོ། ཨ་ནི་དྲང་གནས་ཀྱི། སྐད་ཡག་པོ་འདོན་ཤེས་ཀྱི་འདུག་ནང་འདི་ཡི་གེ་དེ་ཡག་པོ་ཅིག་བལྟས་ད་དཔེ་ཡག་པོ་ཡོད་རེད། ད་ཡི་དགའ་བོ་ཡོད། ག་ལེ་ག་ལེ་ད། ག་ལེ་ག་ལེ་ད་ད་ཐུང་ཐུང་ཅིག་བཏང་འགྲིག་ར། ཡ་ད་ཁྱེད་ཀྱི་ནོ་ད་ངས་ཤེས་མ་ད། ང་གི་ལ་སང་ཉིན་ང་ངོ་རེད། སང་ཉིན་ང་ནི་སང་ཉིན་ག་ནི་ང་། སང་ཉིན་ང་མ་གི་ཤེས་འདོན་ཤེས་ཀྱི་འདུག་ཤེས་མོ་ཤེས་མོ་བྲིས་དགོས་འདུག་དེ་ངས་ད། གི་རེད། འདི་ག་རེ་ཟེར་ཅིག་ཐོང་ད་ད་ལྟ་ཁོང་གི་ཡག་པོ་འདོན་ཤེས་འདུག་ཡ་གང་གི་གཏོང་རྒྱུ་རྒྱལ་བ། རྒྱལ་བ་ཨེ། རྒྱལ་བ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་སྡེ་དགེ། སྡེ་དགེ། གླུ་ལེན་ཤེས། མི་ཤེས། གླུ་ལེན་མི་ཤེས། དེ་ད་ལྟ་དེ་ཅི་ཟེར་རེད། ཡ་ཀོ་གི་གཏམ་རྒྱུད་རྒྱས་པ་ཟེར་ཅི་རྒྱུ་མཚན་ཅི་རེད། ཁྱེད་ཀྱི་མཚན་ཡིན་ས་འགོ། ཁྱེད་ཀྱི་མཚན་ཡིན་ས་འགོ་ཨོ་རེད། ངི་མེད། ཨོ་རེད། རྒྱས་པ་ར་ཅན་འདུག་ཨོ་རེད། ངི་མེད་ཡིན་ས་ད་ཅི་དེ། མི་ཤེས་ལེ་མེད་ཤེས་ལེ་མེད། ཤེས་ལེ་མེད། ངི་ནས། ད་རེད་ད་རེད། ད་རེད། ད་རེད་རེད། ཡ་དེ་ནི་སྨོན་ལམ་ཅིག་བྱ་དང་སྨོན་ལམ་ཐད་གཏོང་ནང་ལོགས་ནས་བོད་རིགས་སྤུན་ཟླ་མང་པོ་གསན་གཟིགས་གནང་ཤག་བོད་རིགས་སྤུན་ཟླ་མང་པོ། ཨོ་ལེ། བཀྲ་ཤིས་བདེ་ལེགས། ཡག་པོ་བྱས་པ། སྐད་ཡག་པོ་བྱས་ནས་ཨོ་ལེ། ཁ་དགེ་བཀྲ་ཤིས། ཨོ་ཡ། ཡ། དོན་གོ་ན་ཡང་ཅིག་དེ་དོན་གོ་ན་ངས་ཁོང་རྣམ་པ་ཤེས་འགྲོ་རེད་ཟེར་ཐེངས་མ་དུ་མ་ལབ་ཡོད། ཡང་མ་ཅིག་དོན་གོ་ན་ལ། དེ་ཁྱེད་ཀྱི་བྱ་བ་ལ་ཡང་ངུ་ད་དང་འཕེལ་རྒྱས། དེ་ནི་ཁོང་རྣམ་པ་ཚོ། ཁོང་རྣམ་པ་དེ་ན་མ་ལངས་དེ་ནི་ཤེས་འགྲོ་རེད། དེ་ན་ཚབ་ཚབ་འཕེལ་རྒྱས་དངོས་གནས། ཤེས་འགྲོ་འདུག་ཅི་དུས་དང་ཁོང་རྣམ་པ་ཚོ་ཚང་མ་ཐེ་ཡ་ཅན་ནི་རེད་འདུག་བ་ད། ཡག་མོ་འགའ་ཡག་མོ་འགའ། ཡག་མོ་འགའ། དེ་ན་ཤེས་འགྲོ་ཡག་མོ་འགའ་ལེ། ཚང་མ་ལ་གི་ཡ་ཡ་མེ་ད་དེ་ཁོང་རྣམ་པ་ཚོ་མེད་ན་ཡག་པོ་ཅིག་བྱ་དེ་ཡག་པོ་ཡོད་རེད། ཁོང་རྣམ་པ་ཚོ་ཁ་དགེ་བཀྲ་ཤིས། ཐད་གཏོང་ནང་གི། རྒྱལ་བ་གི་ཡེ་མི་རྣམ་པ། ཁ་དགེ་བཀྲ་ཤིས། ཅི་བསམ་ལྷུན་གྱིས་འགྲུབ་ཡ། ད་རེད་དེ། ཨོ་ཡ་སྐུ་ཚེ་རིང་། དེ་དཔེ་ཆ་ཡག་པོ་བལྟས་གོ་རྗེས་མ་མཇལ་ཡོང་དུས་དཔེ་ཆ་དེ་འགྲེལ་བཤད་རྒྱག་རོགས། བཙན་མ་གི་ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཨོ་ཡ་ཡ་དེ་ཡ། བྲོས་འགྲོ་ད་དེ་ཡ་ཡ། ག་ལེ་ཡིན་ད་ག་ལེ། ཡ། ད་འདི་ནས་ཨ་སེ། ད་ཡང་ནི་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཚང་མ་ལ་ཐོག་མར་ཕ་མའི་དྲིན་ལན་ཞེས་པའི་གླུ་དབྱངས་དང་འབུལ་རྒྱུ་ཡིན་པས་ཁྱེད་རྣམ་པ་ཐམས་ཅད་གནམ་ལོ་གསར་པ་ནང་ནས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཕ་མའི་འགྲམ་དུ་ཡོད་དུས་ཕ་མའི་བཀའ་དྲིན་མ་ཚོར། ཨོ་ད་ལྟའི་མི་ཡུལ་འགྲིམ་དུས་ཕ་མའི་བཀའ་དྲིན་དྲན་བྱུང་། ཨོ་ད་ལྟའི་མི་ཡུལ། ཕ་མའི་བཀའ་དྲིན་དྲན་བྱུང་། ད་ལྟའི་མི་ཡུལ་འགྲོ་དུས་ཕ་མའི་བཀའ་དྲིན་དྲན་བྱུང་། ཇོ་བོ་མ་འགྲོ་ཤིག་ཤིག་ཡར་འགྲོ་ཡིན་ན་བསམ་བྱུང་། ཨོ་བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། ཨོ་བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། ཡ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཁོང་གི་དཔེ་སྙན་པོ་འདོན་གི་འདུག་བ། ཨོ་ལེ། ཡ། ཡང་བསྐྱར་ཡིན་ན་ཐལ་མོ་ཡག་པོ་ཅིག་གནང་དང་ཚང་མ་ཡིན་ད། ཨོ་ལེ། ད་ཀུན་དགའ་གི་གཞས་གནས་མཆོག་ཁ་བ་དཀར་པོ་ད་གཞས་ཚད་ཡག་པོ་མ་འགྲོ་ཤེས་ས་མི་ད། ལགས་སོ་ལགས། འདོག་མ་ནི། རེད་ད་གཞས་ཚད་རང་ཡ། གནས་མཆོག་ལ་ནི་ཁ་བ་དཀར་པོ་བུ་ཆུང་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡུལ་འགྲིམ་དུས་ཕ་ཡུལ་ཡིད་ལ་དྲན་བྱུང་། ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་ཤོག་སླེབས་ཤོག་ཆུང་འདྲིས་ནོར་བུ་སླེབས་ཤོག་ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་ཤོག་སླེབས་ཤོག་ཆུང་འདྲིས་ནོར་བུ་སླེབས་ཤོག་ཡ་བཀྲ་ཤིས་བདེ་ལེགས། ཨོ་ད་དཔེ་སྙན་པོ་བླངས་སོང་། ཨ་ཡ། དགའ་སེ་གཞས་ཚད་རྒྱབ་དེ། ལེན་དགོས་ལ། རྫོལ་མ་དགའ་སེ་ད་ལྟ་གཞས་ཚད་རྒྱབ་དེ་རྫོལ། ཡ། འདྲེས་སོང་ལ། འདྲེས་སོང་འདྲེས། ཨོ་ལེ། ད་འདྲེས་ནས་ད་ཡག་པོ་རེད་བ། ཡ། དེ་ཙམ་བྱས་རེད་ཡང་རྗེས་མ་ང་ཚོ་འཕྲད་གི་རེད་བ།